ཆོས་འཕེལ་དང་བསྟན་འཛིན་སེང་གེ་མ་གཏོགས་ཚང་མ་སླེབས་པ་འདྲ་བོ་རེད་ཤག་བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཡོད་ཡ། བསྟན་འཛིན་སེང་གེ། བསྟན་འཛིན་ལེགས་ལྡན། བསྟན་འཛིན་སེང་གེ་ག་པར། བསྟན་འཛིན་སེང་གེ་འཁྲིས་ལ་ཡོད་མ་རེད། རང་མཉམ་དུ་ཡོད་མ་རེད། ང་ཨ་ཕ་ལགས་དང་སེང་གེ་གླིང་ལ་སྐུ་རེད་ག་ང་ལས། ཡ་ཡ་ཡ་ད། འོ་ད་ང་ཚོ་སློབ་ཚན་འགོ་བཙུགས་ཡིན་ད། ད་ང་ཚོ་ཕྲུ་གུ་གཅིག་གཉིས་ལ་འདི་སྒུག་བསྡད་སོང་ན་ང་ཚོ་དུས་ཚོད་མང་པོ་འགོར་ས་རེད། ད་ང་ཚོ་ཕྲུ་གུ་ཚང་མང་ཆེ་བ་ད་སླེབས་འདུག་ཕྲུ་གུ་གཅིག་གཉིས་ཤིག་སླེབས་མི་འདུག་ད་དེ་ང་ཚོ་དུས་ཚོད་ཟིན་ཚར་སོང་ཨ། ད་འགོ་བཙུགས་ཡིན་ད་སློབ་ཚན། དེ་རིང་གི་སློབ་ཚན། ཡ། དེ་ཡི་གེ་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་ཡི་གེ་ཚང་མས་མཐོང་གི་འདུག་ཨ། མཐོང་གི་འདུག་ད་ཡག་པོ་བྱས་ནས་ལྟ། རྒན་ལགས་ཀྱིས་དང་པོ་མ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་གི་རེད་བ། དེའི་རྗེས་ལ་ང་ཚོ་ནམ་རྒྱུན་ནང་བཞིན་ཕྲུ་གུ་སོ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 ་ཀློག་ཡ་ཡོད་བ། འོ་དེ་ཀློག་གི་ཡིན་ད། ཀུན་དགའ་རྣམ་རྒྱལ་དང་ཚང་མ་དེ་ཁ་པར་ཨོན་བཞག་ཁ་པར་ཁ་ཕྱེ་ནས་བཞག་ཁ་པར་སོ་སོའི་སྐད་གོ་གི་མི་འདུག་ཨ། གཞན་པ་འོ་དེ་བསྟན་འཛིན་དགའ་སྐྱིད། ཀུན་དགའ་རྣམ་རྒྱལ། བསྟན་འཛིན་ལེགས་ལྡན་ཁ་པར་ཨོན་བྱེད་ཤིག་ཁ་པར་ཨོན་བྱེད་ཨ། བསྟན་ཆོས་ཀུན་བཟང་ཡ་ཁ་པར་ཡ་ཁ་པར་ཁ་ཕྱེ། ཁ་པར་ཁ་ཕྱེ་ཨ། ཁ་ཕྱེ། ཨོ་ཡ། ད་རྒན་ལགས་ཀྱིས་ཀློག་གི་རེད་བ། རྒན་ལགས་ཀློག་དགོས་སུ་རྗེས་ལ་རྗེས་ཟློས་བྱེད་ཀློག་ཡ་རེད་ད། ཡ་ད་དང་པོ་ཀློག་གི་ཡིན་ད། འདི་ཁ་སང་འགྲོ་རེད། ང་ཚོ་འདི་ཁ་སང་སྦྱངས་དེ་སྦྱངས་མ་རེད། སྦྱངས་རེད། སྦྱངས་རེད། ཨོ་ད་འདི་སྦྱངས་འདུག་ང་ཐེངས་མ་གཅིག་ཀློག་རྗེས་ཨ་ནི་རྗེས་མ་འདི་ལ་འགྲོ་གི་ཡིན་ད། འཇམ་པོ། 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 ཕྱུག་པོ། འཇམ་པོ། འཇམ་པོ། ཕྱུག་པོ། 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 ཉིན་མོ། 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 མཚན་མོ། མཚན་མོ། མཐའ། མཐའ། དཀྱིལ། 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 ལྗིད་པོ། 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 ཡང་པོ། ཡང་པོ། རིང་པོ། རིང་པོ། ཐུང་ཐུང་། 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 ད་དེ་ཁ་སང་ང་ཚོ་འགྲོ་ཚར་ཡིན་པ། ད་དེ་ང་ཚོ་དུས་ཚོད་རིང་པོ་བཀག་ཡིན་ད། དེ་ལ་ཡ་ད་དེ་བཞིན་ད་རྩེད་མོ། རྩེད་མོ། རྩ་བ། རྩ་བ། ཚུར། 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 ཕར། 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 ཐག་ཉེ་པོ། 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 ཐག་རིང་པོ། ཐག་རིང་པོ། ཨོ་ད་འདི་ནང་ན་པར་ལ་ལྟ། པར་ལ་ལྟ་གི་དེ་གི་ལ། རྩེ་མོ་ལབ་ན་དེ་ཤིང་སྡོང་གི་རྩེ་མོ་འདུག་བ། རྩེ་མོ་ལབ་ན་ང་ཚོ་གི་ཊོབ་ལབ་མཁན་དེ་རེད་བ། རྩེ་ཤིང་སྡོང་གི་རྩེ་མོ། དཔེར་ན་ང་ཚོ་མཛུ་གུ་འདུག་བ། མཛུ་གུ་གི་རྩེ་དེ་རེད་བ། རྩེ་དེ་རེད་བ། རྩེ་མོ་ལབ་ན་རྩེ། ཨོ་འདི་ནང་བཞིན་རྩེ་མོ། རྩེ་མོ། རྩ་བ། རྩ་བ། ཨོ་རྩ་བ་ལབ་ན་དེ་ཤིང་སྡོང་གི་རྩ་བ། ཤིང་སྡོང་གི་རུཊ་ལབ་ཀྱི་འདུག་བ། རྩ་བ། ཤིང་སྡོང་གི་རྩ་བ་ག་པར་ཡོད་རེད། ས་འོག་ལ་ཡོད་རེད་བ། ཨོ་ས་འོག་ལ་ཡོད་རེད་བ། ཨོ་རྩ་བ། ད་ཚུར། ཚ་ཞབས་ཀྱུ་ཚུ་ར་ཚུར། ཚུར་ལབ་ན་སོ་སོ་གི་ཚུར་ཕྱོགས། དེ་དེ་ལ་མ་ཆུ་ཅིག་འདུག་བ། དེ་རྒྱུག་ཆུ། གཙང་པོ་ཅིག་ཡོད་རེད། གཙང་པོ། གཙང་པོ་དེ་གི་སོ་སོ་ཡོད་ས་གི་ཕྱོགས་དེ་ལ་ཚུར་རེད་བ། ཨ་ནི་ཕར་ཕྱོགས་དེ་ལ། ཨོ་ཨ་ནི་ཕར་ལབ་ཀྱི་འདུག་བ། ཚུར་ཕྱོགས་དང་ཕར་ཕྱོགས་ལབ་ཀྱི་རེད་བ། ནམ་རྒྱུན་ནས་ང་ཚོ། ཡ་ད་འདི་རེད་ད། ད་དེའི་རྗེས་ལ་ཐག་ཉེ་པོ་དང་ཐག་རིང་པོ་ལས་སླ་པོ་འདུག་ཨ། ཐག་ཉེ་པོ་དང་ཐག་རིང་པོ་ཤེས་ཀྱི་རེད་བ། ཨོ་དང་པོ་ང་ཚོ་འགྲོ་ཡིན་པ། དེ་མི་གཅིག་འདུག་ཨ། མི་དེ་གི་མདུན་དེ་ལ་འབུ་གཉིས་ཡོད་དེ། འབུ་གཉིས། འབུ་ཆེན་པོ་དེ་ག་རེ་ཁོ་གི་ཐག་ཉེ་པོ་ཡོད་རེད། འབུ་དེ་ཐག་ཉེ་པོ་ཡོད་འདུག་ཨ། ཨོ་འབུ་ཆུང་ཆུང་དེ་ག་རེ་ཁོ་ཐག་རིང་པོ། ཐག་རིང་པོ་ཡོད་པ་སོང་ཙང་འབུ་ཆུང་ཆུང་མ་མཐོང་གི་ཡོད་མ་རེད་བ། ཡ་ད་དེའི་རྗེས་ལ་འདི་ཀློག་ཡིན་ད། དང་པོ་འདི་གཅིག་ཀློག་ཡིན་ད། ཤིང་སྡོང་གི་རྩེ་མོ། ཤིང་སྡོང་གི་རྩེ་མོ། རྩེ་མོ། ཤིང་སྡོང་གི་རྩེ་མོ། ཤིང་སྡོང་གི་རྩེ་མོ། ཤིང་སྡོང་གི་རྩ་བ། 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 གཙང་པོ་ཡི། གཙང་པོ་ཡི། ཕར་ཕྱོགས་ལ། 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 བསྟན་འཛིན་འདུག་བསྟན་འཛིན་འདུག་བསྟན་འཛིན་འདུག་ཨོ་ད་དེ་བཞིན་ད་ཐག་རིང་པོ། ཐག་རིང་པོ། འབུ་འདི། འབུ་འདི། ང་དང་། ང་དང་། ཐག་རིང་པོ་འདུག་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 ཨོ་ད་དེ་ང་ཚོ་འགྲེལ་བཤད་རྗེས་ལ་ཡིན་ད། ད་དེ་རྗེས་ལ་དེ་ཡིན་ད། དེ་ཡག་པོ་བྱས་ནས་ལྟ་དེ། ང་ཚོ་བརྗོད་པ་ཡིན་ད། ཆེན་པོ། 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 གླང་ཆེན་གྱི། གླང་ཆེན་གྱི། གཟུགས་པོ། གཟུགས་པོ། ཧ་ཅང་། ཧ་ཅང་། ཆེན་པོ་ཡོད། ཆེན་པོ་ཡོད། གླང་ཆེན་གྱི། གླང་ཆེན་གྱི། གཟུགས་པོ། གཟུགས་པོ། ཧ་ཅང་ཆེན་པོ་ཡོད། ཧ་ཅང་ཆེན་པོ་ཡོད། ཨོ་ད་ཡི་གེ་ལ་ལྟ། ཡི་གེ་ལ་མ་ལྟ་ན་མགོ་ཚོས་ཀྱི་མ་རེད་ད། ཡི་གེ་རེ་རེ་བཞིན་ལྟ། འདི་ཅི་ལ་ལྟ། ཆུང་ཆུང་། ཆུང་ཆུང་། གླང་ཆེན་ལ། གླང་ཆེན་ལ། མིག་མིག་ཆུང་ཆུང་། ཆུང་ཆུང་། གཉིས་ཡོད། གཉིས་ཡོད། གླང་ཆེན་ལ། གླང་ཆེན་ལ། མིག་ཆུང་ཆུང་གཉིས་ཡོད། མིག་ཆུང་ཆུང་གཉིས་ཡོད། ཨོ་གླང་ཆེན་ལ་མིག་ཆུང་ཆུང་གཉིས་ཡོད། བྱས་ཙང་འདི་རྗེས་ལ་ད་རིང་པོ། རིང་པོ། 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 རི་བོང་ལ། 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 རྣ་ཅོག་རྣ་ཅོག་རིང་པོ། རིང་པོ། གཉིས་ཡོད། གཉིས་ཡོད། རི་བོང་ལ། རི་བོང་ལ། རྣ་ཅོག་རིང་པོ། རྣ་ཅོག་རིང་པོ། གཉིས་ཡོད། གཉིས་ཡོད། ཐུང་ཐུང་། ཐུང་ཐུང་། རི་བོང་གི། རི་བོང་གི། མཇུག་མ། མཇུག་མ། ཐུང་ཐུང་ཡོད། ཐུང་ཐུང་ཡོད། ད་དེ་རྗེས་ལ་དེ་ཡིན་ད། དཀར་པོ། དཀར་པོ། ནམ་མཁའ་ལ། ནམ་མཁའ་ལ། སྤྲིན་པ། སྤྲིན་པ། དཀར་པོ་འདུག་དཀར་པོ་འདུག་ནམ་མཁའ་ལ། ནམ་མཁའ་ལ། སྤྲིན་པ་དཀར་པོ་འདུག་སྤྲིན་པ་དཀར་པོ་འདུག་ནག་པོ། ནག་པོ། ང་ཚོའི། ང་ཚོའི། མགོ་ལ། སྐྲ་ནག་པོ་ཡོད། སྐྲ་ནག་པོ་ཡོད། ང་ཚོའི་མགོ་ལ། ང་ཚོའི་མགོ་ལ། སྐྲ་ནག་པོ་ཡོད། སྐྲ་ནག་པོ་ཡོད། མང་པོ། མང་པོ། སློབ་གྲྭ། སློབ་གྲྭ། ནང་ལ། ནང་ལ། སློབ་ཕྲུག་སློབ་ཕྲུག་མང་པོ་འདུག་མང་པོ་འདུག་ཉུང་ཉུང་། ཉུང་ཉུང་། ཁང་པའི། ཁང་པའི། ནང་ལ། ནང་ལ། མི་ཉུང་ཉུང་འདུག་མི་ཉུང་ཉུང་འདུག་ཁང་པའི་ནང་ལ། ཁང་པའི་ནང་ལ། མི་ཉུང་ཉུང་འདུག་མི་ཉུང་ཉུང་འདུག་ཨོ་ཡ། ད་དེ་མཐའ་མ་དེ་ད། མཐའ་མ་ད་དེ་བྱས་ན་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ད། ཡག་པོ་བཞིན་ད། གསར་པ། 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 ང་ལ། ང་ལ། ལྷམ། ལྷམ། གསར་པ། གསར་པ། ཆ་གཅིག་ཡོད། ཆ་གཅིག་ཡོད། ང་ལ། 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 ལྷམ་གསར་པ། ལྷམ་གསར་པ། གསར་པ། ཆ་གཅིག་ཡོད། ཆ་གཅིག་ཡོད། རྙིང་པ། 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 བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས། ལྷམ། ལྷམ། རྙིང་པ་ཆགས་འདུག་རྙིང་པ་ཆགས་འདུག་བཀྲ་ཤིས་ཀྱི་ལྷམ། བཀྲ་ཤིས་ཀྱི་ལྷམ། རྙིང་པ་ཆགས་འདུག་རྙིང་པ་ཆགས་འདུག་སྟེང་། སྟེང་། ཁང་པའི། ཁང་པའི། སྟེང་ལ། སྟེང་ལ། བྱིའུ། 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 མང་པོ་འདུག་མང་པོ་འདུག་ཁང་པའི་སྟེང་ལ། ཁང་པའི་སྟེང་ལ། བྱིའུ་མང་པོ་འདུག་ བྱིའུ་ནག་པོ་འདུག་འོག་འོག་འོག་ཅོག་ཙེ། ཅོག་ཙེ། འོག་ལ། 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 ཞི་མི། ཞི་མི། ཉལ་འདུག་ཉལ། ཉལ་འདུག་ཅོག་ཙེ་འོག་ལ། ཅོག་ཙེ་འོག་ལ། ཞི་མི་ཉལ་འདུག་ཞི་མི་ཉལ་འདུག་ཨོ་ཡ། ད་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་ཡིན་ད། དང་པོ་འདི་ནས་བཞིན་ཀློག་ཡིན་ད། ཡ། དང་པོ་ཤིང་སྡོང་གི་རྩེ་མོ་འདུག་བ། རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་ཡིན་ད། འདི་ཡག་པོ་བཞིན་ལྟ་རང་ཚོ་གི། འོ་འདི་རྗེས་ལ་རང་སྤུ་གུ་རེ་རེ་བཞིན་ཀློག་ཡིན་ད། རྩེ་མོ། རྩེ་མོ། རྩ། ཨོ་རྩ་བ། རྩ་བ། རྩ་བ། ཚུར། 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 ཕར། ཕར། ཐག་ཉེ་པོ། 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 ཐག་རིང་པོ། ཐག་རིང་པོ། ཨོ། ད་དེ་རྗེས་ལ་ད་ཤིང་སྡོང་གི་རྩེ་མོ། ཤིང་སྡོང་གི་རྩེ་མོ། ཤིང་སྡོང་གི་རྩ་བ། ཤིང་སྡོང་གི་རྩ་བ། གཙང་པོ་ཡི། གཙང་པོ་ཡི། ཕར་ཕྱོགས་ལ། ཕར་ཕྱོགས་ལ། བསྟན་འཛིན་འདུག་བསྟན་འཛིན་འདུག་འབུ་འདི། འབུ་འདི། ང་དང་། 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 ཐག་རིང་པོ་འདུག་ཐག་རིང་པོ་འདུག་ཨོ་ཡ། འབུ་དེ་ང་དང་ཐག་རིང་པོ་འདུག་ཡ། ད་འདི་སུས་ཡག་པོ་གོ་ཚོད་སོང་། སུས་ཀློག་སྟངས་ཡག་པོ་ཤེས་སོང་། སུ་ཀློག་ཡིན་དང་པོ། ཨོ་ཡ། དང་པོ་བསྟན་འཛིན་སྐལ་བཟང་གཅིག་ཡིན་ད། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡ་འདི་གཅིག་ཀློག་ད། ཨོ་ད་གཞན་པ་ཚང་མ་ཁ་པར་ཁ་རྒྱབ་པ། གཞན་པ་ཚང་མ་ཁ་པར་ཁ་རྒྱབ་པ། གཞན་པ་ཚང་མ་ཁ་པར་ཁ་རྒྱབ་པ།